ཡ་ཡ། ད་ཨ་མའི་སྐད་ཨ་དང་པོ་གི་སློབ་ཚན་བརྒྱད་པ་རེད། འདི་ཁ་བྱང་ཨེ་ལེ་ཀོ་མོ་དེ་ཟེར་ནི་རེད། ཨེ་ལེ་ཀོ་མོ་ཟེར་ན་འདི་ཆི་མོ་ཟིག་རེད་དེ་ཟེར། འདི་ཟེར་ནས་མར་གོ་མར་གི། ཞི་མོ་འདི་ཆི་མོ་ཟིག་རེད་དེ་ཟེར། ད་དཔེ་འཇོག་རྒྱུ་ན་ཞི་མོ་ཟིག་ཨ་ཙ་ཟིག་རེད། ཞི་མོ་ནེམ་པ་ཟིག་རེད། ཞི་མོ་ཆི་མོ་ཟིག་རེད་ཟེར་ནོ་དོན་དག་དེ་མོ་ཟིག་རེད། ད་ནི་ད་དང་པོ་དེ་ཟེར། ཨེ་ལེ་སམ་པ་ཟེར། ཨེ་ལེ་སམ་པ་ཟེར་འདི་ཞི་མོ་ཞིག་ཨ་ཙ་ཟིག་རེད་དེ་ཟེར་ནི་རེད། སམ་པ་ཟེར་གོ་འདི་བྱུང་སྤྱིར་བཏང་མྱི་གོ་ནི་རེད། མྱི་དགའ་བོ། མྱི་ཨ་ཙ། འོ་དེ་ནི་ད་ཞིག་སམ་པ་རེད་ཟེར་ནི་རེད། འོ་དེ་ད། ཨེ་ལེ་སམ་པ་ཟེར། དེ་འདི་ཨ་ག་ཟེར། ཨ་ག་ཟེར་ན་ལྟོས་ར་ཟེར། Ce sont les photos de Noël ཟེར། Ce sont ཟེར་ན་འདི་དག་རེད་ཟེར་ན། Les photos ཟེར་ན་ད་པར་ཟེར་ན། De Noël ཟེར་ན་ད་ཁིར་ཚོ་གི་ཡེ་ཤུ་གི་ད་འཁྲུངས་སྐར་གི་དུས་ཆེན་ནང་ག་ཟེར་ཡ་དེ་ན་ནོ་ཝེལ་ཟེར་ན། འོ་དེའི་སྐབས་བ་བླངས་ནོ་གི་པར་དག་དག་རེད་ཟེར་ན། དེ་འདྲ་གཞན་པ་འོ་དེ་ཟེར། Tu es très belle ཟེར། དེ་ཟེར་མ་གོ། Tu es très bien ཟེར། ཁྱོད་ཞེ་གི་ཡག་ག་ཟེར། ད་ཧྲ་ག་ཟེར་ན། Florence aussi ཟེར། ཧྥ་རོ་རན་སི་ཟེར་གོ་ནོ་ཞི་མོ་ཟིག་གི་མྱིང་རེད། ཧྥ་རོ་རན་སི་ར་ཡག་ག་ཟེར། ར་ཟེར་གོ་ནོ་དེ་ཨོ་སི་ཟེར་ན། ཁྱོད་ར་ཡག་ག་ཟེར་ནོ་དེ་ར་དེ་ཨོ་སི་ཟེར་གོ་ནོ་ག་ཡིན་ནི་རེད། འོ་དེ་གི་ད་ཧྥ་རོ་རན་སི་ར་ཡག་ག་དེ་ཟེར་ནི་རེད། Et elle འདི་ཟེར་ནི་རེད། La petite brune ཟེར། La petite ཟེར་ན་ཞི་མོ་གཟུགས་ཆུང་ཆུང་གོ་ཟེར་ན། Brune ཟེར་ན་མགོ། ད་མགོ་སེར་ཡང་མིན་ནོ། མགོ་དཀར་ཡང་མིན་ནོ། དེ་བར་མ་རྫོགས་ག་ཁམ་ནག་གོ། འོ་དེ་ཡང་བྷྲུན་ཟེར་ནི་རེད། Qui est ce ཟེར། འདི་སུ་རེད་དེ་ཟེར་ནི་རེད། དེ་གཞན་པ་འོ་ཟེར། Anne ཟེར། ཨན་ཟེར་ཞི་མོ་ཟིག་རེད། C'est la nouvelle copine de འོ་དེ་ཟེར་ན། C'est la nouvelle amie de Tom ཟེར། ཨ་མི་གན་གི་ཟེར་ན་ཨ་ཟེར་གོ་ནོ་གན་གི་ཞི་མོ་སྟོན་གོ་ནི་རེད། ཏོམ་ཟེར་ན་ཞི་ལི་ཟིག་གི་མྱིང་རེད། འོ་ད་ཏོམ་གི་དགའ་རོགས་གསར་བ་བོ་རེད་དེ་ཟེར་ནི་རེད། Ah bon ཟེར། Ah bon ཟེར་ན་ཨེ་ཟེར་ན་འདྲ་ཟིག་རེད། Elle est comment ཟེར། ད་ཞི་མོ་ཆི་མོ་ཟིག་རེད་ཟེར་ནི་རེད། སམ་པ་ཟེར། ཞེ་གི་ཞི་མོ་དགའ་ཟིག་རེད་དེ་ཟེར་ནི་རེད། ད་ནི་ད་དེ་འོག་གི་དེ་ཀོམ་པྲི་ཧེན་སིའོན་ཨོ་རལ་ཟེར་ན། ཀོམ་པྲི་ཧེན་སིའོན་ཟེར་ན་ཧ་གོ་བ། ཨོ་རལ་ཟེར་ན་སྐད་ཟེར། Écoutez et répondez ཟེར། Écoutez ཟེར་ན་ཉོན་ཟེར། Répondez ཟེར་ན་ལན་རྒྱོབ་ཟེར་ན། Qui est Anne ཟེར། ཨན་སུ་རེད་ཟེར། ད་གོང་གི་སློབ་ཚན་དེའི་ནང་ན་ཡོད་གི་རེད། Elle est comment ཟེར། མི་དགེ་ཞི་མོ་ཆི་མོ་ཟིག་རེད་དེ་ཟེར། འོ་ད་གོང་གི་སློབ་ཚན་དེ་དེ་ལན་རྒྱག་གོ་ནི་རེད། དེ་ནས་ད། Il arrive demain ཟེར། Il arrive demain ཟེར། ཁིར་གེ་ནངས་ཀ་ཐོན་གོ་ནི་རེད་དེ་ཟེར་ནི་རེད། ད་ལྟ་ཨོ་སི་ཀ་ཟེར་གོ་ན་ལུ་ཀ་ཟེར་གོ་ད་གཉིས་ཀ་ཁ་བརྡ་རེད། ད་ལྟ་ཨོ་སི་ཀ་ཟེར་ལུ་ཀ་ཟེར། ད་གཅིག་པའི་ཐོག་མར་བྲིས། J'ai un problème ཟེར། ང་དོན་དག་ཟིག་ཡོད་གི་ཟེར་ནི་རེད། གནད་དོན་ཟིག་ད་ཅིག་དཀའ་ངལ་ཟིག་འཕྲད་བཏང་ད་ཟེར་ནི་རེད། Le professeur Anderson arrive de Chicago demain à 18 heures et je travaille དེ་ཟེར་ནི་རེད། ད་ཟེར་ན་དགེ་རྒན་ཨན་ཌར་སན་ཟེར་ན། པྲོ་ཕེ་སེར་ཟེར་ན་ཤེས་གི་རེད། ཨན་ཌར་སན་ཟེར་ན་མྱི་ཟིག་གི་མྱིང་རེད། འོ་དགེ་རྒན་ཨན་ཌར་སན་ནི་ནངས་ཀ་དུས་ཚོད་18་གི་ལ་ཁ་ནས་ཤི་ཀ་གོ་ནས་ཐོན་གོ་གི། ཡིན་ནའང་ངས་ལས་ཀ་ལས་གི་ཡོད་དེ་ཟེར། ད་དོན་དག་ང་ཅིག་ཁོམ་གི་མེད་གི་ཅན་གོ་རེད། ད་ཚིག་འདི་ཧྲིལ་བོ་བཤད་ན། ད་དགེ་རྒན་ཨན་ཌར་སན་ཤི་ཀ་གོ་ནས་ནངས་ཀ་དུས་ཚོད་18་དང་དུས་ཚོད་18་གི་ལ་ཁ་ནས་ས་ར་ཐོན་གོ་ཁི་ར་ར་ང་ཅིག་ཁོམ་གི་མེད་གི་ད་ཟེར་ནི་རེད། དེ་ནས་ད་ལུ་ཀ་གི་Moi je suis libre ཟེར། ང་ཁོམ་མི་ད་ཡོད་དེ་ཟེར། ལི་བྷ་ཟེར་ན་ཁོམ་ནོ་རང་དབང་ཡིན་ཟེར་ནི་རེད། ད་དོན་དག་གཞན་པ་མེད་ཟེར་ནོ་དོན་དག་རེད། Je vais à l'aéroport ཟེར། ང་je vais ཟེར་ན་ང་འགྱོ་ཟེར་ནི་རེད། à ཟེར་ན་ལ། ལ་དོན་རེད། གནམ་ཐང་ལ་ཟེར། ད་aéroport ཟེར་ན་གནམ་ཐང་རེད། ང་གནམ་ཐང་ལ་འགྱོ་ཟེར། Il est comment ཟེར། ཁི་གེ་མྱི་ཆི་མོ་ཟིག་ཡིན་ད་ཟེར་ན། ཆི་མོ་ཟིག་ཡིན་ཟེར་དུས་མྱི་ཨ་ར་ཟེར་གོ་ནོ་མ་རེད་གོ་ཟེར། ད་འདི་བཤད་གོ་ནོ། ཁི་གེ་ད་ང་ཚང་མ་ཆི་མོ་ཟིག་ཡིན་ན་ད་ཤེས་ན་ར་ཆ་གོ་ད་ར། Blond, brun, roux ཟེར། མགོ་སེར་ར་ཟིག་ཡིན་ན་མགོ་ཁམ་ནག་ཡིན་ན་མགོ་དམར་རོ་ཡིན་ད་ཟེར་ནི་རེད། དེ་འདྲ་ཕྱིར་འཁོར་ཡི་འོ་སི་ཀ་གི་ཟེར་པ་འདྲ་ཆུ་ཟེར་བྱུང་དེ་མོ་ཟིག་ཡིན་ནི་མ་རེད་ཟེར། ད་ཆུ་ཅང་ར་ཡིན་ནི་མ་རེད་ཟེར། ཨེ་ལ་ལེ་ཤི་བི་བུ་ལོང་ཟེར། ཁིར་གེ་སྐྲ་དཀར་རོ་ཡིན་ནི་རེད་ཟེར། ཨང་པི་ལོང་ཟེར། སྐྲ་ཙི་གེ་ཟིག་ཡང་རིང་ར་རིང་ནི་རེད་ཟེར། ཨི་ལ་ཡུན་ཀི་དི་ཤི་བ་ལ་ཟེར། ཀི་ཟེར་ན་རྔ་མ་ཟེར་ནི་རེད། ཤི་བ་ལ་ནི་རྟ་ཟེར་ནི་རེད། ཨོ་ཁིར་གེ་རྟ་གི་རྔ་མ་ཟིག་ཡོད་ཟེར། ད་དཔེ་བཞག་གི་ན་སྐྲ་ད་ཐུང་ཐུང་གི་དཀར་རོ་གི་སྟག་ག་ན་ད་རྟ་གི་རྔ་མ་གི་ལྟ་མེ་བསྡམས་མེ་བཞག་ཡོད་ཟེར། ཨ་ཟེར་སྐྲ་སྟག་ག་ན་རྔ་བསྡམས་མེ་བཞག་ནོ་དེ་ཡང་ཀི་དི་ཤི་བ་ལ་ཟེར་ན་རྟ་རྔ་ཟེར་ནི་རེད། ད་ལྟ་གི་བཤད་སྟངས་ཟིག་འདྲ་ཟིག་རེད། དེ་ནས་ད་ཨུན་བག་བུ་ཟེར་ན་བག་བུ་ཟེར་གོ་ནོ་རྒྱ་ཟེར་ན་ད་ཨ་ར་ཨ་ཟོ་ཟིག་གི་ན་འཇམ་ར་སྐྱེས་དོ་ནོ་དེ་ཡང་བག་བུ་ཟེར་ན། ཨོ་འཇམ་ར་ཅན་ཟིག་ཡིན་ད་ཟེར་ནི་རེད། དེ་ལུས་ནེ་ཙི་ལུས་ནེ་ཙི་ན་ད་མྱིག་ར་གཉིས་ཡོད་ནོ་ཁོ་ད་དེ་ལུས་ནེ་ཙི་མྱིག་ར་ཡོད་ཟེར། ཨེ་ལེ་ཐེ་ཁོང་ཟེར་ཤི་གི་ཟིག་རང་ཟིག་ཡིན་ཟེར། ཨེ་ཐེ་མེ་ཀ་ཟེར། དེ་ནས་སྐམ་པོ་ཟིག་ཡིན་ད་ཟེར། དེ་ནས་ད་ལུ་ཀ་གི་ཚེ་ཨོ་ཙོ་ཟེར་ནས་ཁི་ར་རྒྱ་ཁོ་ཟེར། ཡ་ཡ་ཟེར། ད་རྒྱ་ཁོ་ཟེར་ན་རྒྱ་ཁོ་ད་ཅང་ཁོ་ར། ད་ནི་ད་ཁོང་ཁོང་ཡོང་སོང་ཨོ་ག་ཟེར་ན་ཨེ་ཁུ་ཏེ་ཨེ་རེ་པོང་དེ་ཟེར། ད་ཨེ་ཁུ་ཏེ་ཟེར་ན་ཉོན་དྲ། རེ་པོང་དེ་ཟེར་ན་ལན་རྒྱོབ་ཟེར། ད་ཁོང་ནི་བཤད་ཐང་ནར། དེ་སི་ནེ་ལ་པྲོ་ཧྥེ་སེར་ཨན་དར་སན་ཟེར། ཨོ་ད་ཁྱེད་ཚོས་གོང་ནས་གི་ཨན་དར་སན་དགེ་རྒན་ཨན་དར་སན་བཤད་ཐང་ནོ་དེ་ལྟས་དོ་ལ་གཏོང་བ་ད། རི་མོ་ཟིག་བྲིས་ཟེར་ན་ཨན་དར་སན་དོ་ཆི་མོ་ཟིག་ཡིན་རྒྱུ་རེད། དེ་སི་ནེ་ཟེར་ན་རི་མོ་བྲིས་ཟེར་ན། ཨོ་ཡ། ད་དེ་ཤུ་གུ་དུ་ཧྥོ་ནེ་ཊིག་ཟེར་ན། ཧྥོ་ནེ་ཊིག་ཟེར་ན་སྒྲ་གདངས་ཟེར་ན། ད་སྒྲ་གདངས་ད་ངས་ང་སྒྲ་གདངས་ཧྲ་ནི་མ་རེད། ད་ཁྱེད་ཚོས་ཨ་གེ་དེ་ཨོ་དི་ར་ཉོ་ན་དེ་དེ་ར་དེ་ཧྲ་ནི་རེད། ད་ངས་འདི་ནས་མ་འདོན་ནི་དེ་ད་ཚོ་དེ་ཧར་ཀ་གི་ཤོག་གྲངས་གཉིས་པ་གི་ལ་ཀ་གི་ག་མེ་ཁ་སི་ཁོང་དེ་འགྱོ། གི་ག་མེ་ཁ་སི་ན་བརྡ་སྤྲོད་རེད། དེ་འདྲ་ལ་ཧྥེ་མེ་ན་ཨེ་དེ་ཟ་ཇེག་ཊིབ་དེ་ཟེར་ནི་རེད། ལ་ཧྥེ་མེ་ན་ཟེར་ན་མོ་རེད། ཨ་ཇེག་ཊིབ་ཟེར་ན་རྒྱན་ཚིག་རེད། ད་ཤིན་རུང་ཚིག་གོ་ནོ་རྒྱ་གི་ལྟར་དེ་ད་ཨི་ལི་ཡ་ཕུ་ལུ་ཟེ་ཕོ་སི་བི་ལི་ཏེ་ཟེར་ནི་རེད། ཨོ་འདིའི་ནང་ན་ད་འགྱུར་བ་འགྱུར་སྟངས་འདྲ་མི་འདྲ་མང་ང་ཡོད་ནི་རེད་དེ་ཟེར་ནི་རེད། མ་སི་ཁུ་ལང་ཟེར་ན་ཕོ་ཟེར་ནི་རེད། མཚུངས་རྟགས་ཟིག་ཧྥེ་མི་ནན་ཟེར་ན་མོ་ཟེར་ན། ཕོ་དང་མོ་གཉིས་ཀ་གི་རྟགས་གང་ཨོ་ག་ཨེ་ཨ་ལེ་ཁ་རེ་ཟེར། ད་སྒྲ་གདངས་བཤད་ན་ཆོག་གི། བྲིས་ན་ཆོག་གི། ཕོ་མོ་གཉིས་ཀ་སྒྲ་གདངས་ཡང་གཅིག་ཡིན་ནི། བྲིས་ན་ཡི་གེ་ཡང་གཅིག་ཡིན་ནི། དེ་མོ་སྐོར་ཟིག་ཡོད་ནི་རེད་དེ་ཟེར་ནི་རེད། དཔེ་འཇོག་རྒྱུ་ན་ཨི་ལེ་ལི་བག་ཨེ་ལེ་ལི་བག་དེ་གཉིས་གཅིག་རེད། ཕོ་ཡིན་ན་ར་ལི་བག་ཟེར་འབྲི་དགོས་ནི་རེད། མོ་ཡིན་ན་ལི་བག་ཟེར་དེ་འབྲི་དགོས་ནི་རེད་ཟེར་ནི་རེད། ཨེ་ལེ་མེ་གག་ཨེ་ལེ་མེ་གག་ཁིར་གེ་སྐམ་པོ་ཟིག་རེད། མར་གེ་སྐམ་པོ་ཟིག་རེད་ཟེར་ན་ཡང་འདི་གི་གཉིས་ཀ་གཅིག་ཡིན་ནི་རེད་ཟེར་ནི་རེད། དེ་འདྲ་བི་རེད། མ་སི་ཁུ་ལང་ཨེ་གུ་ལ་ཧྥེ་མི་ན་ན་ཨའོ་ག་ལ་ཨེ་མ་སི་ཁུ་ལང་། དེ་ཟེར་ན་དེ་ཟེར་ན་གཅིག་ཟེར་ན་ར་ཕོ་དང་མོ་གཉིས་ཀ་ཀ་ནས་བཤད་གོ་དེ་གཅིག་ཡིན་ཟེར་ན། མ་སི་ཁུ་ལང་ཧྥེ་མི་ནན་ཟེར་དེ་བར་ན་མཚུངས་རྟགས་ལ་ཀ་གཅིག་བཤད་བཞག་ནོ་ལེ་ཁ་གི་ཟེར་ན་བྲིས་ན་གཅིག་ནི་མ་རེད་དེ་ཟེར་ན། དཔེ་འཇོག་རྒྱུ་ན་ཨི་ལེ་ཇོ་ལི་ཟེར། ཨེ་ལེ་ཇོ་ལི་ཟེར། སྒྲ་གདངས་གཅིག་ཡིན་ནི་རེད་ཟེར་ན་འདྲ་གོ་ད་ཚོ་གཅིག་ནི་མ་རེད་ཟེར། མོ་གི་ཞིག་ན་ཨ་ཟིག་ཡོད་ནི་རེད་དེ་ཟེར་ནི་རེད། ཇོ་ལི་ཟེར་གོ་ནོ་ཀ་ཡོག་པ་གི་དོན་དུ་ཡིན་ན་ར་ཀ་རྒྱན་ཚིག་ཡིན་ན། རྒྱན་ཚིག་ནི་ཁུ་གི་ད་རྒྱན་ཚིག་གི་ཕོ་མོ་ཞིག་ནི་མ་རེད་ཟེར། བྱ་ཚིག་ན་གཅིག་ད་ཧོ་བྱ་ཚིག་ན་གཅིག་ནི་རེད་ཟེར། ད་ཡིན་ན་ར་རྒྱན་ཚིག་ན་གཅིག་ནི་མ་རེད་ཟེར། མོ་ན་ཀ་ཨ་ཟིག་ནི་དགོས་ནི་རེད་དེ་ཟེར། དེ་དཔེ་དེ་བཞིན་དུ་དེ་ཞིག་གི་ཨི་ལེ་ཚོ་གི་ཟེར། ཁིར་གེ་ཁྲོ་སྐུ་ཟེར་གོ་ནོ་ད་ཐོར་གཅིག་གི་མྱི་ཟིག་རེད་ཟེར། ཞི་ལི་ཟིག་རེད་ཟེར་ན་ག་ཡིན་འགྲོ་གོ་ནོ་ཟེར། ཞི་མོ་ཟིག་ན་ཨེ་ལེ་ཁྲོ་ཁི་ཟེར་ཡང་ཁུ་ཨུ་ཨ་ཨོ་ཀ་ཡིན་འགྲོ་གོ་ནོ་རེད་ཟེར། ད་འབྲི་སྟངས་གཅིག་ནི་མ་རེད་ཟེར། ཡིན་ན་ར་སྒྲ་གདངས་གཅིག་ཡིན་ནི་རེད་དེ་ཟེར་ནི་རེད། ད་ནི་ད་ཨ་སེ་ར་ཨ་ལོ་ག་ལ་ཧྥེ་མི་ནན་ཨེ་གལ་མ་སི་ཁུ་ལང་ཕུ་ལུ་སི་ཁུང་སན་ཨེ་སི་དེ་ཟེར། ཨོ་ཡ། ཕོ་དང་མོ་གཉིས་ཀ་གཅིག་ནི་རེད། ཡིན་ན་ཡང་དེ་ཨེ་སི་འཇོག་སྟངས་ཟིག་ཡོད་ནི་རེད། དཔེ་འཇོག་རྒྱུ་ན་ཨེ་ལེ་བི་ལོང་སི། ཨེ་ལེ་བི་ལོང་སི། ཨོ། ཞི་ལུ་ཟིག་ན་བུ་ལོང་ཟེར་ནི་རེད་ཟེར། ད་དུ་ན་མགོ་སེར་ཟེར་གོ་ག་ལྟར། འོ་ཞི་མོ་ཟིག་ན་མགོ་སེར་མ་ཟིག་རེད་ལ། འོ། འོ་དེ་དགོངས་དག་དེ་མ་རེད་གོ། བུ་ལོང་ར་བུ་ལོང་ཞིག་དཀར་རོ་དང་དཀར་རོ་ཟིག་དེ་ཧོ་མོ་གི་དོན་འདྲ། ད་དཀར་རོ་ཟིག་ན་ཞི་ལུ་ཟིག་ན་བུ་ལོང་ཟེར་ནི་རེད། ཞི་མོ་ཟིག་ན་བུ་ལོང་ཞིག་ཟེར་ནི་རེད་ཟེར་ནི། དེའི་འོག་གི་དེ་ཨི་ལེ་དགུ་དབང་ཟེར། ཞི་ལུ་ཟིག་ན་དགུ་དབང་ཟེར་ནི་རེད། ཞི་མོ་ཟིག་ན་ཨི་ལེ་དགུ་དབང་བདུད་ཟེར་ནི་རེད། ད་དེའི་འོག་གི་དེ་ཨི་ལེ་བུ་ལོང་ཟེར་ན། ད་མགོ་སེར་ཟིག་ན་ཞི་ལུ་ཟིག་ན་བུ་ལོང་ཟེར་ནི་རེད། ཞི་མོ་ཟིག་ན་ཨི་ལེ་བུ་ལོང་བདུད་ཟེར། འོ་བུ་ལོང་བདུད་ཟེར་ཞིག་ཨ་ཟིག་ནོ་ནི་རེད་དེ་ཟེར་ནི་རེད། ད་དེ་ཧར་ཀ་གི་དེ་ར་དེ་བཞིན་རེད། ད་གང་ལྟར་ཀྱང་ཨི་ལེ་ལོང་ཟེར། ད་རང་གི་ཟེར་ནི་རེད། ཨི་ལེ་ལོང་གི་ཟེར། ཞི་མོ་ད་མོ་ཚིག་ན་ལོང་གི་ཟེར་དེ་འདྲ་ནི་རེད་ཟེར་ནི། དེའི་འོག་གི་ཨེ་སི་ར་ཨི་ལེ་ཧུ་ཟེར། ཁིར་གེ་མགོ་སེར་ཟིག་རེད་ལ། མགོ་དམར་རོ་ཅན་པོ་རེད། དེ་ཞི་མོ་ཟིག་ན་ཨེ་ལེ་ཧུ་ཟེར། འོ་ཡང་དེ་འདྲ་གོ་ནི་རེད་ཟེར་ན། ད་ནི་དེའི་འོག་གི་དེ་རེད། ད་ནི་ཨེ་ལེ་པུ་ཏི་ཟེར། ཞི་ལུ་ཟིག་ན་པུ་ཏི་ཟེར་འདྲ་གོ་ནི་རེད་ཟེར་ན། ཞི་མོ་ཟིག་ན་ཨེ་ལེ་པུ་ཏི་ཟེར་ཏེ། འོ་དེ་ཞིག་ཨ་ཟིག་བསྟན་བཏང་ན་ད་གཅིག་སྒྲ་གི་ལ་ཁའི་གཅིག་པུ་ཏི་ར་གཅིག་པུ་ཏི་ཏི་གི་ལོག་འགྱོ་ནི་རེད་དེ་ཟེར་ནི་རེད། ད་དེའི་འོག་གི་དེ་དེ་མ་སི་ཀུ་ལང་ཟེར་དེ་ར། ད་མི་མཚུངས་ཀྱི་རྟགས་ཟིག་སྟེ་ཕེ་མི་ནིན། འོ་འདི་གཉིས་ཀྱི་མི་མཚུངས་ཚུལ་ད་འདི་ཡིན་ནི་རེད་ཟེར། ད་འདྲ་ཆི་ཟིག་གི་ལ་ཁའི་ནི། ཞི་ལུ་ཟིག་ན་ཨེ་ལེ་ཨི་ལེ་བུ་ཟེར་ནི་རེད་ཟེར། ཞེ་གི་གསར་ཡག་གི་དེ་ཟེར་ནི། ཞི་མོ་ཟིག་ན་ཨེ་ལེ་བེལ་ཟེར། ཞེ་གི་གསར་མོ་ཡག་གི་དེ་ཟེར་ནི་རེད། དེ་ཞིག་ནི་ཨི་ལེ་བོན་ཟེར། ཨི་ལེ་བོན་ཟེར་ན་ཤམ་གི་ཟེར་ནི་རེད། ཨེ་ལེ་བོན་ཟེར་ན་ཞི་མོ་ཚིག་ད་མོ་ཚིག་རེད། ད་ཟ་མ་གི་ནང་ལ་གཏོང་དེ་ནས། འོ་ད་ཡང་མོ་ཚིག་ན་བོན་ཟེར་གོ་རེད། ཕོ་ཚིག་ན་བོང་ཟེར་གོ་ནི་རེད་དེ་ཟེར་ནི་རེད། དེ་འདྲ་ཨི་ལེ་བོན། ཨེ་ལེ་བོན་ཟེར། ད་ཕོ་ཚིག་ན་བོན་ར་མོ་ཚིག་ན་བོན་ཟེར་དེ་རེད། བོན་ར་བོན་གཉིས་ཀ་རེད། ད་མགོ་གི་ནང་གི་མགོ་མ་ཁམ་ནག་ཅན་གོ་ད་ར། ད་ཁམ་ནག་ཅན་གོ་ར་མ་གོ་ད་ཅིག་ག་མགོ་ནག་མགོ་ནག་ག་དེ་གོ་ནི་རེད། མགོ་སྐྱ་ནག་གོ་ནོ་ཅན་གོ་དེ་ཡང་ཐུག་ཚེ་ནི་རེད། ཨེ་ལེ་ནོ་བ་ཟེར་ནི་མ་རེད། འོ་དེ་ཞིག་ནི་ད་མཉམ་འཇོག་ས་ཟིག་ག་ཟེར་ན། ཨེ་ལ་ལེ་ཤི་བུ་བུ་ལོང་ཟེར། འོ་ཁིར་གེ་སྐྱ་སེ་རུ་འོ་གི་ཟེར་ནི་རེད། ཨེ་ལེ་བུ་ལོང་ད་ཟེར་དུས་ན་ད་ཁིར་གེ་ཨེ་ལེ་བུ་ལོང་ཟེར་དུས་ན་ད་ཁིར་གེ་མགོ་སེར་རེད་ཟེར་ནི་རེད་དེ་ཟེར་ནི་རེད། ད་ནི་དེའི་འོག་གི་དེ་ཨེ་ལ་ལེ་ཤི་བུ་ནུ་བ་ཟེར། ཁིར་གེ་སྐྱ་ནག་པོ་རེད་ཟེར། ཨེ་ལེ་བུ་ཧོན་ཟེར་གི་རེད་ཟེར་ནི། སྐྱ་ནག་པོ་ཡིན་ན། ད་ནི་ད་དེའི་འོག་གི་དེ་ཨེ་ལ་ལེ་ཤི་བུ་བུ་ཧོན་ཟེར། ཁིར་གེ་སྐྱ་ཁམ་ནག་རེད་ཟེར། ཁིར་གེ་ཡང་བུ་ཧོན་དེ་ཟེར་ནི་རེད་དེ་ཟེར་ནི་རེད། ད་ནི་ད་དེའི་ཤུལ་གི་དེ་ཨེ་ལ་ལེ་ཤི་བུ་ཧུ་ཟེར་ནི་རེད། ཁིར་གེ་སྐྱ་དམར་རོ་རེད་ཟེར། དེས་ན་ད་ཁིར་གེ་ཨེ་ལེ་ཧུ་དེ་ཟེར་ནི་རེད་ད་ཟེར་ནི་རེད། དེ་ཧ་ནི་ན་མེད་ཟེར། ཡིན་ན་ཡང་ཟེར། ཨེ་ལ་ལེ་ཤི་བུ་བུ་ལོང་ཟེར། ཁིར་གེ་སྐྱ་དཀར་རོ་རེད་ཟེར། ཨེ་ལེ་བུ་ལོང་དེ་ཟེར་ནི་མ་རེད་དེ་ཟེར་ནི་རེད། དེའི་འོག་གི་དེ་ཨེ་ལ་ལེ་ཤི་བུ་ནུ་བ་ཟེར། ཁིར་གེ་སྐྱ་ནག་པོ་རེད་ཟེར། ཡིན་ན་ཡང་ཨེ་ལེ་ནུ་བ་ཟེར་དེ་བཤད་ནི་མ་རེད་དེ་ཟེར་ནི་རེད། ད་དེའི་འོག་གི་དེ་ཨེལ་པག་ལ་ཐུ་ཧྥང་སེ་དེ་ཟེར་ནི་རེད། ད་འདི་ཡི་གེ་གི་ཧྥ་སྐད་བཤད་གི་དེ་ཟེར་ནི། དེ་འདྲ་ཁ་བྱང་དང་པོ་དེ་ཨེལ་པག་ལ་ཐུ་ཧྥང་སེ་ཨེ་ཤ་ཤི་དེ་ཟ་མི། འོ་འདི་ཚང་མ་གི་ཧྥ་སྐད་བཤད་ནི་རེད། ད་ནི་གྲོགས་པོ་བཙལ་དགོ་ནི་རེད་དེ་ཟེར་ནི་རེད། ལི་ཟེ་ལེ་པུ་ཏི་ཨ་ནོང་སི། ལི་ཟེ་ཟེར་ན་ཀློག་ཟེར་ན། ལེ་པུ་ཏི་ཟེར་ན་ཆུང་ཆུང་རིགས་ཀ་ཟེར་ན། ཨ་ནོང་སི་ཟེར་ན་ཁྱབ་བསྒྲགས་ཟེར་ན། ཁྱབ་བསྒྲགས་ཆུང་ཆུང་འདི་རིགས་ཀ་ཅིག་ཀློག་གོ་དེ་ཟེར་ནི་རེད། ད་ནི་ད་ཁྱབ་བསྒྲགས་དང་པོ་མོ་དེ་འབྲི་ནོ་ཇི་ཨ་ལོ་རེད། ཇི་ཨ་ལོ་ཟེར་ན་ཞི་ལུ་ཟིག་གི་མྱིང་རེད། ཞི་སི་སེ་ནི་ག་ལི་ཟེར། ང་རྒྱལ་ཁབ་སེ་ནི་གལ་ཟེར་གོ་ནོ་ད་གི་མྱི་ཟིག་ཡིན་ཟེར། ཞ་བི་ད་ཨ་ད་ཀ་ཟེར། ང་སེ་ནི་གལ་གི་རྒྱལ་ས་ཨ་ད་ཀ་ན་བསྡད་ཡོད་ཟེར་ནི་རེད། ཞེ་བན་སི་ཟང་ཟེར། ང་ལོ་26ཡིན་ཟེར་ནི་རེད། གཞི་སའི་ཐག་གི་དབང་བོ་ཟེར། ང་ཞེ་གི་གཟུགས་རིང་ཟིག་ཡིན་ཟེར། གཞན་ལི་བ་སི་ཀེཊ་ཟེར། ང་རྐང་རྩེད་སྤོ་ལོ་རྩེ་རྒྱུར་དགའ་ཟེར་ནི་རེད། La musique et la danse africaine ཟེར། དེ་ནས་ང་རོལ་མོ་དང་ཨེ་ནི་ཨ་ཧྥེ་རི་ཀ་གི་ཞབས་བྲོ་འཁྲབ་རྒྱུ་དགའ་དེ་ཟེར་ནི་རེད། Je cherche une amie francophonique ཟེར་ནི་རེད། ད་ངས་ francophonique ཟེར་ན་ཧྥ་སྐད་བཤད་ཤེས་ནོ་གི་དེ་མོ་གི་ཞི་མོ་ཟིག་བཙལ་གི་ཡོད་དེ་ཟེར་ནི་རེད། ད་འདི་ཁྱབ་བསྒྲགས་ལྟར། དེ་ནས་ད་དེ་ཧན་ཅིག་གི་ཡང་སི་ཏེ་ཧྥ་ནི་ཟེར་ནི། སི་ཏེ་ཧྥ་ནི་ཟེར་ན་ཞི་མོ་ཟིག་གི་མྱིང་རེད། J'habite à Bruxelles ཟེར། ང་ད་སྦེལ་ཇམ་གི་རྒྱལ་ས་སྦུ་རུ་སལ་ན་ཡོད་ཟེར་ནི་རེད། J'ai 25 ans ཟེར། ང་ལོ་25ཡིན་ཟེར་ནི་རེད། Je suis étudiante en économie ཟེར་ནི་རེད། ང་དཔལ་འབྱོར་རིག་པ་གི་སློབ་ཕྲུག་ཟིག་ཡིན་ཟེར་ནི་རེད། Étudiante ཟེར་ན་སློབ་ཕྲུག་རེད། Économie ཟེར་ན་དཔལ་འབྱོར་རེད། J'aime le cinéma ཟེར། ང་གློག་བརྙན་ན་དགའ་ཟེར་ནི། J'aime ཟེར་ན་དགའ་ནོ་དེ་རེད། Je parle français, allemand et anglais ཟེར་ནི། ངས་ཧྥ་སྐད་ཤེས་གི་ཡོད་ཟེར། དེ་ནས་འཇར་མན་གི་སྐད་ཤེས་གི་ཡོད་ཟེར། དེ་ནས་ཨིན་སྐད་ཤེས་གི་ཡོད་ཟེར། J'adore l'Afrique ཟེར། ང་ཨ་ཧྥེ་རི་ཀ་ལ་ཧ་ཅང་དགའ་བོ་ཡོད་ཟེར་ནི། Je cherche des amis africains ཟེར། ཨོ་དེ་ནས་ཨ་ཧྥེ་རི་ཀ་ན་ཡོད་ནོ་གི་མྱི་དེ་མོ་གྲོགས་པོ་བཙལ་གི་ཡོད་དེ་ཟེར་ནི་རེད། དེ་ནས་ད་ནི་ཀོ་ལ་རེད། ནི་ཀོ་ལ་ཟེར་ན་ཞི་ལི་ཟིག་རེད། J'habite à Paris ཟེར། ང་ཕ་རི་སི་ན་ཡོད་ཟེར། J'ai 26 ans ཟེར། ང་ལོ་26ཡིན་ཟེར། Je suis stérile། Stérile དག་ཟེར་ན་མི་ཤེས་ཆ་ཟིག་དག་ཡིན་ན་ཁྱེད་ཀྱིས་ཟེར་དུ་ན་ཅིག་ཚུ་ད་དག་མ་ཤེས་ད། J'aime le jazz ཟེར། ད་ང་རོལ་མོ་གི་ནང་ན་ཇ་ཟི་ཟེར་ནི་ཟིག་ལ་ཟེར། ཨོ་དེ་དགའ་ཟེར། J'adore danser ཟེར། དེ་ནས་ད་ང་ཞབས་བྲོ་འཁྲབ་རྒྱུ་ཧ་ཅང་དགའ་ཟེར་ནི། Adorer ཟེར་གོ་ནོ་ཧ་ཅང་དགའ་ནོ་གི་དོན་རེད། Je parle français, espagnol et anglais ཟེར། དེ་ནས་ད་ངས་ཧྥ་སྐད་བཤད་ཤེས་གི་ཡོད། དེ་ནས་ཤི་པན་ཡ་གི་སྐད་ཤེས་གི་ཡོད། དེ་ནས་དབྱིན་སྐད་ཤེས་གི་ཡོད་ཟེར་ནི་རེད། Je cherche un ami, un ami ཟེར་ན་ཆོག་གི། Une amie ཟེར་ན་ཆོག་གི། Pour habiter avec moi ཟེར། ཨོ་ད་ངས་གྲོགས་པོ་ཟིག་ན་ཆོག་གི། གྲོགས་མོ་ཟིག་ན་ཆོག་གི། མཉམ་གི་འདུག་རོགས་ཟིག་བཙལ་གི་ཡོད་དེ་ཟེར་ནི་རེད། Habiter avec moi ཟེར་ན་མཉམ་དུ་འདུག་པ། ཨོ་དེ་མོ་ཟིག་ཁྱེད་ལ་བཙལ་གི་ཡོད་དེ་ཟེར་ནི་རེད། དེ་ནས་ད་ཇི་ཨན་ཟེར། ཇི་ཨན་གི། J'habite à Montréal ཟེར། ང་ཁ་ན་ཌ་གི་གྲོང་ཁྱེར་མོན་ཐོ་ན་ཡོད་ཟེར་ནི་རེད། Je suis québécoise ཟེར། ང་ québécoise ཡིན་ཟེར། Québécois ཁེ་བེ་ཁི་ཟེར་གོ་ནོ་ཁ་ན་ཌ་གི་ཅིག་ཟེར་བ་ཞིང་ཆེན་ཟིག་གི་མྱིང་ར། ཞིང་ཆེན་ཁེ་བེ་ཁི་ཟེར་གོ་ནོ། དེ་གཉིས་ཀྱི་མྱིང་ཁེ་བེ་ཁུ་ཨ་ཟེར་ནི་རེད། ས་ཆ་དེ་ནས་ཧྥ་སྐད་བཤད་ནི་རེད། ཨོ་དེ་གི་ད་ང་ཧྥ་རན་སི་གི་ཨ་ལ་ཁ་དེ་ཁ་ན་ཌ་གི་ཞིང་ཆེན་ཁེ་བེ་ཁི་གི་གྲོང་ཁྱེར་མོན་ཐོ་གི་ན་ཡོད་ནི་དེ་མོ་མྱི་ཟིག་ཡིན་ཟེར་ནི་རེད། Je travaille à l'office de tourisme ཟེར། ངས་ཡུལ་སྐོར་སྤྲོ་འཆམ་གི་ལས་ཁུངས་ཟིག་ན་ལས་ཀ་ལས་གི་ཡོད་ཟེར་ནི་རེད། J'ai 29 ans ཟེར། ང་ལོ་29ཡིན་ཟེར་ནི་རེད། J'aime beaucoup voyager et je ne connais pas l'Europe ཟེར། ང་ j'aime beaucoup voyager ཟེར་ན་ང་ཡར་མར་འགྱོ་རྒྱུ་སྤྲོ་འཆམ་འགྱོ་རྒྱུ་ཧ་ཅང་དགའ་བོ་ཡོད་ཟེར། Et je ne connais pas l'Europe ཟེར་ན་ངས་ཡོ་རོབ་ཡོང་མ་མྱོང་། ད་ཡོ་རོབ་ངས་མི་ཤེས་ཟེར་ནི་རེད། Je cherche des amis belges, suisses ou français ཟེར་ནི་རེད། ངས་ད་སྦེལ་ཇམ་གི་ན་ཆོག་གི། སུད་སི་གི་ན་ཆོག་གི། ཧྥ་རན་སི་གི་ན་ཆོག་གི། འོ་དེ་མོ་གི་བཟང་ས་བཙལ་གི་ཡོད་དེ་ཟེར་ནི་རེད། དེའི་ཞི་མོ་དེ་ཇོ་ཟེ་ཧྥ། ཇོ་ཟེ་ཧྥ་ཡང་ཞི་ལི་ཟིག། Je suis ཨའི་ཐེན་ཟེར། ཨའི་ཐེན་ཟེར་ད་ཧའི་ཏི། ཨའི་ཏི་ཟེར་དེ་མོ་གི་ཉེ་ནོ་གི་ད་ཕལ་ཆེར་ཧྥ་རན་སི་གི་ཁོངས་གཏོགས་གི་གླིང་ཕྲན་ཟིག་ད་ཡིན་ཁ་ཟིག་ཡིན། ཕལ་ཆེར་ཡིན། འོ་ད་གི་ཡིན་ཟེར་ནི་རེད། J'ai 23 ans ཟེར། ང་ལོ་23ཡིན་ཟེར། Je suis étudiant à l'université de Port-au-Prince. ང་སློབ་འདི་Port-au-Prince ཟེར་གོ་ནོ་གི་སློབ་གྲྭ་ཆེན་མོ་དེའི་སློབ་ཕྲུག་ཟིག་ཡིན་དེ་ཟེར་ནི་རེད། J'adore danser. ང་ཞབས་བྲོ་འཁྲབ་རྒྱུ་ཧ་ཅང་དགའ། Je vais en France en échange l'université. ང་ཧྥ་རན་སི་ལ་སློབ་གྲྭ་ཆེན་མོ་བརྗེ་སྤོར་ཟེར་གོ་ར། བརྗེ་རེས། ཁར་ཁར་ད་སློབ་སྦྱོང་བརྗེ་རེས་གོང་གོ་ནི། འོ་དེ་ད་ཧྥ་རན་སི་གི་སློབ་གྲྭ་ཆེན་མོ་གི་ནང་ད་ཤེས་ཡོན་བརྗེ་རེས་གི་ཆེད་ལ་ཡོང་གོ་ཟེར་ནི་རེད། ཤེས་ཡོན་བརྗེ་རེས་ཟེར་མ་ཏྲ་échange l'université ཟེར་ད་དེ་བརྗེ་རེས་གི་ཆེད་དུ་ཡོང་གོ་ཟེར་ནི་རེད། Je cherche des amis français à Paris ཟེར་ན། ངས་ཕ་རི་སི་ན་ཡོད་ནོ་གི་ཧྥ་རན་སི་གི་གྲོགས་པོ་བཙལ་གི་ཡོད་དེ་ཟེར་ནི་རེད། དེ་ན་དེའི་ཤུགས་གི་གཉིས་པ་མོ་དེ། Associer ces personnes qui va avec qui ཟེར་ན། Associer ཟེར་ན་མཉམ་འབྲེལ་བྱེད་ཟེར་ན། འོ་འདི་བཤད་དོ་སོང་ད་འདི་སུ་སུའི་མཉམ་གི་སོང་ན་ད་ཁྱེད་ཀྱིས་བལྟས་ན་ཧྲ་གི་དེ་ལྟོས་ཟེར་ན། ད་དཔེ་འདོགས་རྒྱབ་གོང་གི་ཁྱབ་བསྒྲགས་ཁོ་འདི་ཚོ་ཧར་སི་ར་གཅིག་གོ་གཅིག་གོ་བརྗེ་ལེན་སུ་སུ་ཡིན་ན་ཧྲ་གི་དེ་ཟེར་ནི་རེད། ད་མིན་ནི་ད་གསུམ་པ་མོ་ལྟར། À votre tour. འོ་ད་ངའི་སློབ་ཁྲིད་ལས་ཚར་སོང་། ད་ཁྱེད་ཆོ་འགོ་བ་བཏང་ནི་རེད་ཟེར་ནི་རེད། ཁྱེད་ཆོ་རེ་རེ་ཟེར། རེས་འཁོར་དེ་གི་ལག་གི་ཁྱེད་ཆོ་རེས་འཁོར་བཏང་ནི་རེད། À votre tour ཟེར། ཁྱེད་ཆོ་རེས་འཁོར་བཏང་ནི་རེད་ཟེར་ནི་རེད། Faites une petite annonce. ད་ཁྱེད་ཆོས་ཁྱབ་བསྒྲགས་ཟིག་ཆུང་ཆུང་ཟིག་བྲིས་གོ་ཟེར་ནི་རེད། Dites comment vous êtes et exprimez vos goûts. Dites comment vous êtes ཟེར་ན་རང་རང་ཆི་མོ་ཟིག་ནས་བྲིས་ཟེར་ནི་རེད། ད་གཟུགས་ཐུང་ཟིག་ནས་གཟུགས་རིང་ཟིག་ནས་ན་གང་ཟིག་ནས་འོ་ད་བྲིས། དེ་ད། Exprimez vos goûts, exprimez vos goûts ཟེར་ན། དམིགས་བསལ་གྱི་རང་རང་གི་དགའ་ཕྱོགས་དང་དམིགས་ཡུལ་དེ་ད་ཆི་ཟིག་འདི་འདྲ་གོ་ནི་ན། འོ་དེ་གསལ་བོ་ཟིག་བྲིས་འདུག་ན། འདི་ཁྱེད་ཚོའི་ལས་བྱ་རེད། གཞུག་ཐང་གི་སློབ་ཚན་མ་ཁྲིད་གོང་ལས་བྱ་འདི་ཡིན་ན་མིན་ན་ཁྲིད་ཤོག་དེ་གི་ཁྱབ་བསྒྲགས་བྲིས་ནོ་ལྟར་རང་རང་གི་རང་རང་ཁྱབ་བསྒྲགས་གི་འོ་འདི་མོ་ཐུང་ཐུང་རེ་ཁྲིད་ཤོག་ད་ཟེར་ན། ཡ་ཡ། ད་སློབ་གྲྭ་ལས་ཚར་སོང་། ཧ་ནི་དུ་ཞིག་གོ་བདེ་མོ། 更多收听，请下载荔枝APP。